ཧེ་ལོ་ཧེ་ལོ། ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་སྤྲོ་བ་སྒྲོན་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡས་ཡིན། རྣམ་པ་ཚོ་ག་རེ་གནང་གི་ཡོད་ད། ད་རིང་རྣམ་པ་ཚོ་ཡང་མུ་མཐུད་ནས་དཔལ་འབྱོར་རིག་པའི་གི་ཐོག་ལ་ཡང་ཨ་ནི་ད་ལྟའི་གི་ད་ང་ཚོའི་གི་World Trade War ལབ་ཀྱི་རེད་བ། རྒྱལ་སྤྱིའི་གི་ནང་ལ་ཨ་ནི་ད་ལྟ་འགྲོ་བཞིན་པ་དེ་ཨ་ནི་སྒོ་ཁྲལ་གྱི་དམག་དེ་བྱས། ཨ་ནི་BRICS ལབ་ཡ་དེ་ཡང་ཚོང་པ་རྒྱལ་ཁབ་ཁ་ཤས་ཅིག་གི་མཉམ་འབྲེལ་དེ་ག་འདྲ་ཡིན་མིན་ཅིག་པེ་ཤག་འགྲོ་སྟངས་ཅིག་སྒང་ལ་ཞུ་གི་ཡིན་རེད་བ། ད་ལྟའི་གནས་སྟངས་དེ་དང་དེའི་ག་ཅིག་ཐོག་ལ་ཞུ་བ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་ཚོང་ལབ་ཡ་དེ་ཚོང་ལམ་དེ་ཚོང་འབྲེལ་དེ་ག་འདྲ་བྱེད་ཀྱི་ཡོད་མེད་དེ་མགོ་ཚོས་ཀྱི་རེད་ཞུ་ཡ་ཡིན། གསན་གཟིགས་གནང་རོགས་གནང་། ད་BRICS མ་ཞུས་སྔོན་ལ་རྣམ་པ་ཚོ་ད་ད་ལྟ་ཁ་སང་ཉེ་ལམ་འགྲོ་བ་དེ་ལ་ཡ་གནས་ཚུལ་ཚ་བོ་ཚ་བོ་དེ་ཊེ་མུ་དང་ཤེན་ལབ་ཡ་དེ་ད་ཚོང་ཚང་མ་ཟག་ཚར་ཤག་ད་ལྟ་ཁྱེད་རང་ཚོ་གི་ཧ་གོ་རོགས། ད་ལྟ་ཊེ་མུ་དང་ཤེན་ལབ་ཡ་དེ་ཚོ་ཁྱེད་ཚོ་གི་ད་ཨོན་ལའིན་ལ་མི་མང་ཆེ་འཛམ་བུ་གླིང་གི་ད་ཨོན་ལའིན་ལ་མངགས་ཡ་དེ་ད་དཔེར་ན་ཨ་རི་དང་རྒྱལ་ཁབ་ཕྱུག་པོ་གི་ནང་ལ་ཡིན་པ་ཡིན་ན་གི་མངགས་ཉོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་དེ་ཚོ་ཉོ་མཁན་ཚང་མ་འདིར་ད་གོང་ཆུང་ཆུང་ལ་ལྟ་ནས་ཉོ་མཁན་བྱེད་རོགས། དེ་ཚོ་ཚང་མ་ད་ལྟ་ཊེ་མུ་དང་ཤེན་ཨོན་ལའིན་གི་འདི་ལ་ཤུགས་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་ཁྱབ་ཀྱི་ཡོད་རེད། དེའི་ཚོང་དེ་ཤུགས་ཆེན་པོ་ཞེ་པོ་ཟག་ཚར། ཁ་སང་ཌོ་ནལ་ཊམ་གྱི་ཁ་སང་ཨ་ནི་འདི་གི་ཁྲལ་དེ་ཡ་ད་སྒོར་མོ་800་གི་མེ་འདབ་ལ་ཡ་སྔོན་མ་ཡིན་ན་ཁྲལ་ལེན་གྱི་ཡོད་མ་རེད། ད་ལྟ་སུ་ཝི་ནེར་ལབ་ནས་ཁག་འདི་ལ་ཡོད་བྱས། ཨ་ནི་ཁོང་ཚོ་གི་ལས་ཀ་འདྲ་མི་འདྲ་རྒྱ་མི་གིས་བྱེད་ཀྱི་ཡོད་རེད་བ། ད་འདི་མེད་པ་བཟོས་ཚར། ད་ད་ལྟ་ཏ་རིག་ཕྱི་ཟླ་4་པའི་ཏ་རིག་25་ནས་གོང་ཚང་མ་འཕར་ཚར་བ། ད་ད་ལྟ་མི་མང་པོ་ཅིག་ལབ་འདུག་ད་ཊེན་ཌིང་བི་ཌི་ཡོ་སི་ནང་རོ། དར་ཁྱབ་ཅན་གྱི་བི་ཌི་ཡོ་དེ་འདྲའི་ནང་ལ་ད་ལྟ་འགྲོ་བཞིན་པ་ད་མགྱོགས་པོ་ཉོ་དགོས་རེད། ག་ཚོད་ཉོ་ཐུབ་ན་ཉོ་དགོས་རེད་ཞེས་བྱས་དེ་འདྲ་བཤད་ཡོང་དུས་སྒང་ལ་ཉོ་ཆོག་ཆོག་ཡོད་མ་རེད། ད་ད་ལྟ་ཡང་ཚོང་ལམ་འདི་ད་ལྟ་དཀའ་ངལ་ཅིག་ཡོད་དུས་སྒང་ལ་སླེབས་ཐུབ་ཀྱི་རེད་སླེབས་ཐུབ་ཀྱི་མ་རེད། འདི་ལབ་ཐུབ་ཡ་ཡོད་མ་རེད། བྱས་ཙང་གོང་འཕར་ཡོང་གི་རེད། ད་ད་ལྟ་གོང་འཕར་ཡ་ཁ་ཤས་ལ་འཕར་ཚར་འདུག་ད་དེ་འདྲ་བཤད་བསྡད་ཀྱི་འདུག་གང་ལྟར་ཁོང་ཚོ་ཚོང་ཟག་ནས་ད་ཁོང་ཚོ་གི་ཁ་ཕྱོགས་གཞན་པ་ཅིག་ལ་བཏང་ཡ་རེད་ཤག་སྔོན་མ་འདི་སྔོན་ལ་ཡིན་ན་ད་ཁེ་ན་ཌ་མེག་སི་ཀོ་དེ་འདྲ་ལ་བཏང་བཟོ་གི་ཡོད་རེད་བ། ད་འདི་ནང་ལྟར་གྱི་ཁོང་ཚོ་གི་མགོ་སྐོར་མང་པོ་བཏང་ཚར། རྒྱ་ནག་གི་སྔོན་མ་ག་རེ་བྱས་རེད། ཌོ་ནལ་ཊམ་དང་ཊམ་དང་པོའི་སྐབས་ལ་ཡ་ད་ཁོ་རང་གི་སྲིད་འཛིན་དང་པོའི་སྐབས་ལ་ཡ་ཨ་ནི་སྒོ་ཁྲལ་སྤར་དུས་ཀ་ཁོས་ག་བྱས་རེད། མེག་སི་ཀོ་བྷ་ར་ཛིལ་དེ་བ་ལ་ཡ་ཅ་ལག་ཚང་མ་བཏང་། ཨ་ནི་དེ་ནས་ནི་ཅ་ལག་པུ་ར་བཟོས། རྒྱ་ནག་ནས་བཟོས། བྷ་ར་ཛིལ་དེ་མེག་སི་ཀོ་ལ་བཏང་། དཔེར་ན་མེག་སི་ཀོ་ཡིན་མེག་སི་ཀོ་ལ་བཏང་། མེག་སི་ཀོ་ཝེར་ཧའུ་སི་ནས་ཨ་ནི་དེ་ནས་ནི་ཨ་ནི་དེ་གི་ལེ་བལ་ཊེག་དེ་ག་རེ་སྦྱར་དགོས་རེད། Made in Mexico སྦྱར། ཨ་རི་ལ་བཙོང་གི་ཡོད་རེད། དེ་འདྲའི་གི་ད་ཁྲིམས་འགལ་གྱི་ལས་ཀ་དང་མགོ་སྐོར་ད་གཡོ་སྒྱུ་བྱས་ནས་འཛམ་བུ་གླིང་ནང་ལ་མང་པོ་མགོ་སྐོར་བཏང་ཚར་རེད། བྱས་ཙང་ད་འཛམ་བུ་གླིང་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད་རོ། རྒྱ་ནག་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ད་ད་ལྟ་འདི་བྱས་ནས་རྒྱ་ནག་མཉམ་ལ་ཡང་ཅིག་ཁ་ཐུག་རྒྱབ་ལ་ཡང་རོགས་པ་བྱེད་ཀྱི་ཡོད་མ་རེད། ཨ་རི་ལ་ཤུགས་ཆེ་འགྲོ་གི་ཡོད་རེད་ད་ལྟ་ཡིན་རོ། འོ་འདིའི་གནས་སྟངས་ལ་བལྟས་ཅིག་ཆགས་བསྡད་ཡོད་རེད། ཨོ་ཁེ། ད་BRICS ལབ་ཡ་དེ་ག་རེ་རེད། BRICS། འདི་ཨེ་ཀྲོ་ནོམ་ལབ་ཡོད་རེད་བ། མིང་བསྡུས་བྱ་རྒྱུ་ཅིག་རེད་རེད་བ། BRICS ལབ་ན། B འདི་བྷ་ར་ཛིལ་རེད། R འདི་ར་ཤི་ཡ་རེད། I འདི་ཨིན་ཌི་ཡ་རེད། C འདི་ཅའི་ན་རེད། ཨ་ནི་S འདི་སའུཐ་ཨ་ཧྥི་རི་ཀ་རེད། ཉི་དང་པོ་BRICS འདི་2009་ལ་འགོ་བཙུགས་རེད། ད་ཁོ་ཚོས་ག་རེ་བྱས་རེད་ལབ་ན། རྒྱལ་ཁབ་ད་ལྟ་རྒྱལ་ཁབ་ལྔ་གིས་ཨ་ནི་འཛོམས་བྱས། ཨ་ནི་ཚོང་འབྲེལ་འགོ་བཙུགས། ད་ཁོ་རང་ཚོ་ཚོང་འབྲེལ་འགོ་བཙུགས་རེད་ད། རོ། བཙུགས་དུས་སྒང་ལ་ད་འདི་2009་ནས་ཡར་རྒྱ་སྐྱེད་ཆགས་དུས་སྒང་ལ། ཨ་ནི་དང་པོ་BRICS ལབ་དེ་2009་ལ་བཙུགས་དུས་སྒང་ལ་སའུཐ་ཨ་ཧྥི་རི་ཀ་ཡོད་མ་རེད། BRIC གཅིག་པུ་རེད། བྷ་ར་ཛིལ། ཨིན་ཌི་ཡ། ཅའི་ན། དེ་མ་གཏོགས་ཡོད་མ་རེད། ཕྱིས་སུ་སའུཐ་ཨ་ཧྥི་རི་ཀ་སླེབས་ནས་ཨ་ནི་S དེ་བརྒྱབ་རེད། ཨ་ནི་BRICS ཆགས་རེད། མཁྱེན་སོང་ཨ། འོ་ད་འདི་ཚོང་འབྲེལ་མཉམ་འབྲེལ་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། རྒྱལ་ཁབ་ལྔ་གི། ད་BRICS བཙུགས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་ན། ནུབ་ཕྱོགས་རྒྱལ་ཁབ་ལ་ཡ་ད་ཁོང་ཚོའི་གི་འོག་ལ་ཡ་ད་འོག་ལ་ག་རེ་བྱེད་ཀྱི་འདྲ་བོ་ཅིག་ཡིན་དུས་སྒང་ལ། དེ་ལ་རྒྱུ་མཚན་ལ་ཁ་གཏད་ལ་བལྟས་ནས་ད་བྷི་རིགས་ལབ་ཡ་དེ་བཙུགས་དགོས་རྒྱུ་མཚན་དེ་འདི་ཆགས་བསྡད་རེད། རེད་བ། ཁོང་ཚོ་གི་རང་གི་དབང་སྒྱུར་ཚོང་ཁོ་རང་ཚོ་རང་གི་ཚང་མ་དབང་སྒྱུར་བྱེད་ཡ་ཅིག་ཡོད་རེད་བ། དེ་མ་ཆགས་ཡ་ཆེད་དུ་འདི་ལས་རེད་ད། བཙུགས་དགོས་ཡ་དེ། ད་2024་ནས་ཡང་བསྐྱར་རྒྱལ་ཁབ་ལྔ་ཇོན་བྱེད་རེད། རེད་བ། ད་ད་ལྟ་རྒྱལ་ཁབ་ག་ཚོད་ཡོད་རེད་ལབ་ན་རྒྱལ་ཁབ་ཚོགས་མི་10་ཡོད་རེད་ད། སྔོན་མ་ལྔ་རེད་བ། ད་10་ཆགས་ཡོད་རེད། ད་10་ད་ལྟ་ལྔ་གསར་པ་དེ་སུ་སུ་རེད་ལབ་ན། ཨི་ཇིབ། ཨི་ཐོ་པི་ཡ། ཨི་རན། UAE། དེ་ནས་ཨིན་ཌོ་ནེ་ཤི་ཡ་གིས་2025་ལ་བྷི་རིགས་ནང་ལ་འཛུལ་རེད། ཅེས་འདུག་ཆགས་བསྡད་ཡོད་རེད་ད། ན་ནིང་ལོ་ར་ཤི་ཡ་ལ་ཚུགས་རེད་བ། ད་ལྟ་བྷི་རིགས་ཀྱི་ས་མིཊ་དེ་རེད་བ། ཨོག་ཊོ་བར་ལ་ཚུགས་རེད་བ། ད་ད་དུང་རྒྱལ་ཁབ་མང་པོ་ཅིག་འཛུལ་ཞུགས་བྱེད་ཀྱི་འདོད་པ་འདྲ་བོ་ཅིག་ཡོད་པའི་གི་ད་ལྟ་རྣམ་པ་སྟོན་གྱི་འདུག་བ། འདི་ཆགས་བསྡད་ཡོད་རེད། ད་བྷི་རིགས་ཀྱི་པི་རེ་སི་ཌེན་ཊི་ལབ་དགོས་རེད་བ། རྒྱལ་ཁབ་ད་ལྟ་ལྔ་ནི་ཨ་ནི་ཁོ་རང་ཚོ་གི་ལོ་རེ་ལ་ཡ་ཨ་ནི་རྒྱལ་ཁབ་སོ་སོ་སོ་གི་ཨ་ནི་རི་པི་རི་ཛེན་ཊི་བྱེད་ཀྱི་ཡོད་རེད་ད། ད་བྷི་རིགས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་ན། ད་ང་ཚོའི་ཅ་ལག་ག་རེ་ཉོ་ཚོང་བྱེད་ན་འཛམ་བུ་གླིང་འདི་གི་ནང་ལ་ཌོ་ལར་སྒང་ལ་འགྲོ་གི་ཡོད་རེད། ཨེགས་ཆེན་ཇི་དེ་སྒང་ལ་རེད་བ། དམིགས་བསལ་གྱི་ཀུ་རུཌ་ཨོ་ཡལ་རེད་བ། མ་བཅོས་ཀྱི་རྡོ་སྣུམ་དེ་རེད་བ། ཀུ་རུཌ་ཨོ་ཡལ་སྣུམ་རིགས་དེ་རེད་བ། ད་ང་ཚོ་ཡོད་སྣུམ་དེ་གནམ་གྲུ་སྣུམ་བླུག་ཡ་དང་མོ་ཊ་སྣུམ་བླུག་ཡ་དང་། You name it, natural gas. གང་ལྟར་སྣུམ་དེ་ཚོ་ཚང་མ་དམིགས་བསལ་གྱི་ཌོ་ལར་སྒང་ལ་འཛམ་བུ་གླིང་གི་ནང་ལ་ཚོང་འབྲེལ་ཆགས་བསྡད་ཡོད་རེད། ད་བྷི་རིགས་ཀྱིས་ག་རེ་དམིགས་ཡུལ་སྟོན་གྱི་ཡོད་རེད་ལབ་ན། ཁོ་རང་ཚོ་གི་ནང་ཚོང་རྒྱལ་ཁབ་རྒྱལ་ཁབ་ལ་ཡ་ནང་ཁུལ་ལ་ཡ་སོ་སོ་པེ་ཤ་སྤྲད་ཡ་གི་དེ་འགོ་བཙུགས་ཡ་དེ་རྒྱ་ནག་གིས་བཙུགས་རེད་ད། ད་ལྟ་འགྲོ་བཞིན་པ་དེ་2024་ནི་རྒྱ་ནག་དང་བྷ་ར་ཛིལ་གྱི་ཚོང་འབྲེལ་བྱེད་དུས་སྒང་ཐད་ཀར་ཁོ་རང་ཚོ་གི་ནང་ཁུལ་ལ་ཡ་ཨ་ནི་ཁོ་རང་ཚོ་ཁོ་རང་ཚོ་པེ་ཤ་སྤྲད་ཀྱི་ཡོད་རེད། རྒྱ་ནག་གིས་ཡུ་ཨན་སྤྲད་ཀྱི་ཡོད་རེད། བྷ་ར་ཛིལ་གྱིས་རི་ཡལ་སྤྲད་ཀྱི་ཡོད་རེད་ཕ། ད་འདི་སྤྲད་དུས་སྒང་ལ་ཁོང་ཚོ་ལ་ག་རེ་ཡོད་རེད་ལས་སྟབས་བདེ་བོ་ཆགས་ཀྱི་ཡོད་རེད་ལབ་ན། ཊེན་སེག་ཤན་ལས་སླ་བོ་ཞེ་པོ་ཆགས་ཀྱི་ཡོད་རེད་རོ། དེ་རྩིས་ཁྲ་སྒང་ལ་ལས་སླ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་ད་དཔེ་མྱུར་པོ་དེ་དཔེ་མྱུར་པོ་ཆགས་ཀྱི་ཡོད་རེད། ད་པེ་ཤ་དེ་ཚོ་རྩིས་རྒྱག་ཡ་དང་དེ་ཚོའི་ཐོག་ལ་ཚོང་འབྲེལ་གྱི་ཐོག་ལ་དཔེ་སྟབས་བདེ་བོ་དང་མྱུར་པོ་ཆགས་ཀྱི་ཡོད་རེད། ཨ་ནི་སོ་སོ་ལ་རྒྱལ་ཁབ་ལ་པེ་ཤ་མང་ང་རག་གི་ཡོད་རེད་ད། འོ་འདི་གནས་སྟངས་ལ་བརྟེན་ནས་ད་ལྟ་ཆགས་བསྡད་ཡོད་རེད། ད་ཌོ་ནལ་ཊམ་གྱིས་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་གསུམ་ཝར་ནིང་སྤྲད་ཚར་རེད་བྷི་རིགས་ལ། ཁྱེད་ཚོ་གལ་སྲིད་ཌོ་ལར་འདི་རྩིས་མེད་བཏང་ནས་ཨ་ནི་ཁྱེད་རང་ཚོ་ནང་ཁུལ་ལ་པེ་ཤ་སྤྲད་རེས་བཙལ་ག་ཕྱིན་ན་གཞུག་མ་ཉི་མ་གཅིག་ང་ཚོ་གི་ཨ་རི་གི་ཚོང་འབྲེལ་སྐོར་ཚང་མ་བཀག་གི་ཡིན་ད། ཁྱེད་རང་ཚོ་ལ་ཨ་རི་གི་ཚོང་འབྲེལ་ཚང་མ་བཀག་གི་ཡིན། དེའི་སྒང་ལ་ཉོ་ཚོང་ལ་ཡ་100%་སྤར་གི་ཡིན་ལབ། ད་100%་དེའི་སྒང་ལ་ཚོང་འབྲེལ་སྒང་ལ། ད་དུང་འདི་མ་ཟད་པ་ཉེས་པ་དྲག་མོ་བཏང་གི་ཡིན་ཟེར་བ་ད། འོ་འདི་གསལ་བོ་ཞུ་ཡོད་རེད་ད་ཁོ་རང་གིས། ད་བྷི་རིགས་ནང་ཁུལ་ལ་ཡ་ཁ་མཐུན་པོ་ཅིག་ཡོད་མ་རེད། རྒྱ་ནག་ལ་ཕན་ཚུན་གྱི་ཡིད་ཆེས་བྱེད་ཀྱི་ཡོད་མ་རེད་གཅིག་ར་ཤི་ཡ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ར་ཤི་ཡ་ལ་ཉེས་ཆད་ཕོག་ཚར་རེད། ཨ་རི་གིས་སེང་ཤན་བྱས་ཚར་བ་ཀྱང་མཁྱེན་གྱི་ཡོད། བྷི་རིགས་ནང་ལ་ཁོང་ཚོ་མཐུན་གྱི་ཡོད་མ་རེད་གཅིག་དེ་རེད། གཉིས་པ་དེ་རྒྱ་ནག་ལ་ད་ག་ནང་ལྟར་གྱི་ཆུ་རིན་མང་པོ་བྱེད་དུས་སྒང་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ད། རེད་བ། པད་ཁོ་ར་བྷི་རིགས་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཡ་གི་ཡོད་པ་གང་ཞིག་ལ་ཆགས་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ནང་ཁུལ་ལ་ཁོ་རང་ཚོ་གི་ད་འཁོན་འཛིན་དཔེ་མང་པོ་ཡོད་རེད། ད་ད་ལྟའི་གནས་སྐབས་དཔེར་ན་བྷི་རིགས་ཀྱི་ནང་ལོགས་ལ་ཡ་མ་མཐུན་པ་ག་རེ་ཡོད་རེད། ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ། ད་ཁོ་རང་ལ་ཡ་ནག་ཉེས་ཨིན་ཊར་ནེ་ཤ་ནལ་ཀ་རའིམ་ཅིག་ཆགས་བསྡད་ཡོད་རེད་བ། འདི་བྷི་རིགས་ནང་ལ་ཁག་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་ད་རྒྱ་ནག་ལ་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ཡིད་ཆེས་བློ་འགེལ་ཡོད་མ་རེད། ད་རྒྱ་གར་གྱིས་ཡིད་ཆེས་བྱེད་ཀྱི་མ་རེད། ཕར་ཕྱོགས་ལ་ཚུར་ཕྱོགས་ལ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། འདི་གནད་འགག་ཆགས་བསྡད་ཡོད། བྷི་རིགས་འདི་དཔེ་ཚགས་ཚུད་པོ་ཡོང་ཐུབ་ཡས་འདི་མ་འོངས་པ་ལ་ཆགས་ཐུབ་ཡས་འདི་མེད་པ་ཅིག་དངོས་ཡོད་ཀྱི་ཚོང་འབྲེལ་གྱི་ཐོག་ནས་མཐོང་ཡོང་གི་ཡོད་རེད། སྐབས་སུ་བབས་པའི་གི་ཨ་ནི་ཚོང་འབྲེལ་དེ་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ལ་བྱེད་བསྡད་ཡ་དེ་རེད་མ་གཏོགས། དཔེར་ན་ར་ཤི་ཡ་གི་ད་ལྟ་སྣུམ་ཡོད་ན་མེད་ན་དེ་ད་ལྟ་རྒྱ་གར་ལ་ད་རྒྱ་གར་གི་བྷ་ཡར་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད་ད་ལྟའི་རིང་ལ་རེད་བ། འོ་དེ་འདྲའི་གནས་སྟངས་སྐབས་དང་དུས་ལ་མ་གཏོགས་ཅིག་གིས་ཡིད་ཆེས་ཕེད་ཁོ་ར་བྱེད་ནི་བྱེད་ཀྱི་ཡོད་མ་རེད། གལ་སྲིད་ད་ལྟ་བྷི་རིགས་ཀྱི་ནང་ལ་ཡ་རྒྱ་ནག་དང་ར་ཤི་ཡ་འདྲ་བོ་མེད་པ་ཡིན་ན། རྒྱལ་ཁབ་གཞན་པ་གི་ཚོང་འབྲེལ་ཤུགས་ཆེན་པོ་དེ་འདྲ་ཡོད་པ་ཡིན་ན། རོ། དཔེར་ན་ཡུ་རོ་པིན་མར་ཀེཊ་དེ་ཚོ་བྷི་རིགས་ནང་ལ་ཨ་ནི་ཡོད་པ་ཡིན་ན། ཏན་ཏན་ཌོ་ལར་མཉམ་པོ་ཁ་གཏད་བཅག་ཡས་ཀྱི་གསར་པ་ཅིག་ལམ་ཁ་གསར་པ་མང་པོ་ཅིག་ཐོན་ཡོང་གི་རེད། དེ་ཡོད་མ་རེད། ད་ལྟ་གི་དུས་ཚོད་འདི་ལ་ཡ་ད་གང་ལྟར་ག་རེ་མོ་ག་རེ་བྱེད་ནས་གང་ལྟར་ཨ་རི་གི་འོག་ལ་མ་སྒུར་རང་སྒུར་ཅིག་གི་ཆགས་འདུག་རྒྱལ་ཁབ་ཚང་མ་ད་ལྟ་ཁ་ཕྱོགས་དེ་ཕར་ཨ་རི་ཕྱོགས་ལ་ད་ལྟ་ཡོད་རེད་ད། ཚོང་འབྲེལ་གྱི་ཐོག་ལ། རེད་བ། ཡིན་ནའི་ད་ལྟ་ཡི་གི་ཟང་ཟིང་འདི་གི་ནང་ལ་ད་ག་རེ་ཆགས་འགྲོ་ཡོད་མེད། གནས་སྐབས་རིང་གི་དཀའ་ངལ་མང་པོ་ཅིག་ད་མ་འོངས་པ་ལ་འཕྲལ་ཕུགས་རྒྱང་གསུམ་ལ་ག་རེ་ཅིག་སྡུག་པ་ཆགས་འགྲོ་ཡོད་མེད་དེ་བཤད་ཐུབ་ཡོད་མ་རེད། ཡིན་ནའི་དཔལ་འབྱོར་ཉམས་རྒུད་འདི་འཛམ་བུ་གླིང་ནང་ལ་ད་ལྟ་དཀའ་ངལ་འགྲོ་བཞིན་པ་དེ་འགོ་བཙུགས་ཚར་རེད། འདི་མཁྱེན་པ་བྱེད་དགོས་རེད་ད། ང་ཚོ་ད་ལྟ་ཨིན་ཕི་ལེ་ཤན་སླེབས་ཡས་དེ་ད་རབ་དང་རིམ་པ་སླེབས་ཀྱི་རེད་རོ། རི་སེ་ཤན་སླེབས་ཡས་ཀྱི་ད་ཚང་མས་ཀྱི་འདི་བྱེད་ཀྱི་ཡོད་རེད་ད། ཡིན་ཤག་ཤག་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་ད་རོ། དཔལ་འབྱོར་གྱི་དཀོན་པོ་གི་དཀའ་ངལ་དེ་ལོ་འདི་ད་འགོ་བཙུགས་ཡོང་གི་ཡོད་རེད། འདི་འདྲའི་ཅིག་ཆགས་ཀྱི་ཡོད་རེད། གནས་སྟངས་ཅིག་རོ། ད་ད་ལྟ་ཨ་རི་གི་པེ་ཤ་འདི་ཨ་ནི་ཌོ་ལར་འདི་འཛམ་བུ་གླིང་གི་ནང་ལ་International Monetary System་ཆགས་བསྡད་ཡོད་རེད་ད་ལྟ། དངུལ་བསྟི་གནས་འདི་ཌོ་ལར་གྱི་སྒང་ནས་ཨ་ནི་མར་ཚོང་རྒྱག་གི་ཡོད་རེད་ད། ཌོ་ལར་ལ་གཞི་བཞག་ནས་ཚོང་རྒྱག་ཡོད་རེད། ཚོང་ཉོ་ཚོང་ཚང་མ་རོ། ད་འདི་མེད་པ་བཟོ་རྩིས་བྱེད་ཡས་འདི་ད་ལྟ་བྷི་རིགས་ལབ་ཡས་འདི་ཐོན་པའི་གི་སྐད་ཆ་རེད་དེ། ཡིན་ནའི་ད་འདི་གི་ནང་ལོགས་ཁོ་རང་ནང་ལོགས་ལ་ཡ་ད་མང་པོ་ཅིག་འགལ་ཟླ་ཆགས་ཡོང་དུས་སྒང་ལ་ཡིད་ཆེས་ཡོད་མ་རེད། བྱས་ཙང་འདི་ཤུགས་ཆེན་པོ་ཞེ་པོ་ཆགས་ཡས་ཡོད་མ་རེད། ད་གནས་སྐབས་འཕྲལ་སེལ་གྱི་རྒྱལ་ཁབ་རྒྱལ་ཁབ་ལ་ཕན་ཐོགས་ཡས་དེ་མ་གཏོགས་འཕྲལ་ཕུགས་རྒྱང་གསུམ་ཡིད་ཆེས་བྱེད་ས་དེ་ཡོད་མ་རེད། ར་ཤི་ཡ་རྒྱ་མི་གཅིག་ལ་གཅིག་ཇག་པ་ཚ་དེ་འདྲས་དེ་དུས་སྒང་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་རྒྱུ་མཚན་ལ་བརྟེན་ནས་ད་ལྟ་འདི་བྱེད་ཡོད་རེད། ད་རྒྱ་ནག་གི་ཁོག་པ་རྒྱག་ཡས་འདི་ང་རང་ཚོ་བྷི་རིགས་འདི་ད་སོ་སོ་རང་གི་བྱེད་འོས་ད། ང་ཚོ་ལ་ཚང་མ་ཡོད་ད། ཡོད་པ་ཡིན་ན་ལམ་ཁ་one way traffic་ཆགས་བསྡད་ཡོད་རེད། One way traffic་ལབ་ན་འགྲོ་ས་གཅིག་ཡིན་དུས་སྒང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་ད་འདི། གཞུག་མ་རྒྱ་ནག་གིས་འདི་ཚོ་ཚང་མ་དབང་ཡོད་བསྡུས་པ་ཡིན་ན། རྒྱལ་ཁབ་ཟ་བ་ཡིན་ན་སུ་གིས་རོགས་པ་བྱེད་རེད་ད། European Union། ཨ་མེ་རི་ཀ་བྱེད་ཀྱི་མ་རེད་བ། Allies country་འོག་ཚང་མ་ཨ་རི་གི་འོག་ལ་ཡོད་རེད། ད་ཁོང་ཚོ་ལྷག་སོང་བ། དེ་གི་ཁོང་ཚོ་གི་ཅི་བྱེད་ཐུབ་ཀྱི་ཡོད་མ་རེད། དཔེ་ནག་པོ་བཟོས་ཤག་སྤྱི་བཏང་གི་དེ་གཅིག་ཡོད་རེད་བ། ད་སྒྲོམ་གཞི་ཅིག་ཡོད་རེད་བ། ཨ་མེ་རི་ཀ་གི་1946་ཡིན་ས་ཡོད་ཕལ་ཆེར། 46་རེད། 46་ནས་ད་ལྟ་བར་དུ་དབང་བསྒྱུར་བསྡུས་ཤག་འཛམ་བུ་གླིང་དེ་འདུག་བྱས་ནས། དཔལ་འབྱོར་གྱི་ཐོག་ལ་ལྟེ་བ་ཅིག་ཆགས་བསྡད་ཡོད་རེད། རེད་བ། འཛམ་བུ་གླིང་ལྟ་རྟོག་བྱེད་མཁན་གྱི་ལྟེ་བ་ཅིག་ཆགས་བསྡད་ཡོད་རེད། ད་ལྟེ་བ་ཅིག་ཆགས་དུས་ཁོ་ལ་རྙོག་དྲ་ཡོད་རེད་བ། འཛམ་བུ་གླིང་ལ་དཀའ་ངལ་མང་པོ་ཆགས་ཡོད་རེད་བ། ང་ཚོ་Middle East་ལ་ལྟ་དང་རེད་བ། ཧ་གོ་རེད་བ། ད་ལྟ་བར་དུ་དཀའ་ངལ་ཆགས་བསྡད་ཡོད་རེད། རེད་བ། ད་ག་ནང་ད་Muslim country་ག་བ་ཡིན་ན་ད་ག་ད་དཀའ་ངལ་མང་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། ད་ཨ་རི་དང་བར་དུ་ལ་ཡ་གདོང་ཐུག་ཐུག་ནས་རེད་བ། ལྟེ་བ་དེ། རྒྱལ་ཁབ་མང་པོ་geopolitical shift་དེ་ཚོ་ཚང་མ་ཨ་རི་གི་འཆར་གཞི་འཆར་སྣང་གི་འོག་ལ་འགྲོ་བསྡད་ཡོད་རེད། རྙོག་དྲ་འཛམ་བུ་གླིང་གི་ནང་ལ་ཆགས་ཀྱི་ཡོད་རེད། དེ་གཅིག་རེད། ད་མཐའ་སྡོམ་འདི་ག་རེ་ཞུ་ཡས་ལབ་ན། ད་ལྟའི་ཚོང་འབྲེལ་འདི་ལ་ཡ་ཛ་དྲག་ཤོས་འདི་སུ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། རྒྱ་ནག་དཀའ་ངལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ལྟའི་གནས་སྐབས་གནས་སྟངས་འདི་ལ་ཡ། བཟོ་གྲྭ་ཚང་མ་ལ། བཟོ་གྲྭ་རེ་རེ་ལ་མི་སྟོང་ཕྲག་མང་པོ་ལས་ཀ་སྤྲད་བཞག་རེད་བ། དེ་ཚོ་ཚང་མ་ལས་ཀ་ཡོད་མ་རེད། བཀག་བསྡད་རེད་བ། དེ་བྱེད་དུས་སྒང་ལ་ཁོང་ཚོ་ལ་ཟ་ཡ་འཐུང་ཡ་མེད་པ་བྱས། མང་ཆེ་དེ་གྲོང་གསེབ་ནས་ཨ་ནི་ལས་སྐྱོ་ལས་ཀ་བྱེད་མཁན་ལས་སྐྱོ་ཤུགས་ཆེ་རེད་དོ། ད་དེ་ཚོ་ཕར་ལ་ཡ་ཟ་ཡ་འཐུང་ཡ་ཕ་མ་དང་རྒན་པ་དེ་འདྲའི་ནང་ལ་གྲོང་གསེབ་ནང་ལ་སྤུན་ཀྱག་ཡོད་པ་བྱས། དེ་ཚོ་ཁ་ལག་ཟ་ཡ་འཐུང་ཡ་དཀའ་ངལ་ཡོད་སྐྱོ་བོ་དེ་འདྲ་རྐྱང་རྐྱང་ཡིན་དུས་སྒང་ལ་འུ་ཐུག་ནས་ད་ཉེ་ཆར་factory་མེ་སྤར་ཡ་འདྲ་བོ་སོགས་པ་དང་། གཞུང་ལ་ངོ་ལོག་བྱས་ཏེ་ཤུགས་ཆེ་རུ་ཆེ་རུ་མང་རུ་ཡོང་གི་ཡོད་རེད། ད་ ད་ཁ་སང་སྟབས་མ་ལེགས་པ་གཅིག་ལ་ཡ། ད་ལྟ་ཀོན་ཧྥ་ཨེག་ཛི་བི་ཤན་ལོ་ལྟར་བཞིན་ད་རྒྱ་ནག་གི་ཚོང་པ་ཆེན་པོ་ཚང་མ་ཀམ་པ་ནི་ཆེན་པོ་ཚང་མ་ཕ་གི་ལ་ཁོང་ཚོ་ཨེག་ཛི་བི་ཤན་བྱེད་ཀྱི་ཡོད་རེད། ད་ཚོང་འབྲེལ་གྱི་ཨ་ནི་འཛམ་བུ་གླིང་གི་ཚོང་པ་ཚང་མ་ཡོང་བྱས་ཅ་ལག་ལྟ་ཨ་ནི་འདི་ནས་ཉོ་གི་ཡོད་རེད་བ། ཕ་གི་ལ་ཁོང་ཚོ་ཁ་སང་ང་ཁ་སང་ཚ་བོ་ཚ་བོ་ཁ་ཤས་ལྟ་ཡ་རག་སོང་། དེ་ནས་རྒྱ་ནག་གི་ཚང་མ་འཐེན་ཚར་འདུག་མི་མང་གི་བསམ་ཚུལ་དེ་ཚང་མ་རྒྱ་ནག་གི་ཚང་མ་སེན་སར་བྱས་ནས་ད་ཁོང་ཚོའི་གི་ཨེགས་པོ་དེ་ཁ་སང་འདིའི་ནང་ལ་ཡ་ད་ཀོན་ཧྥ་གི་ནང་ལ་ཚོང་འབྲེལ་འདི་གི་ནང་ལ་ཅ་ལག་གསར་པ་དཔེ་མང་པོ་ཐོན་འདུག་ཅ་ལག་ཉོ་མཁན་མི་འདུག་ཚང་མ་ལྟ། ཨ་ནི་ད་གོང་ཚད་དེ་ཧ་གོ་གི་ཡོད་རེད་བ་ཁོང་ཚོ་གི། ཨ་ནི་ལྟ་བྱས་སྔོན་མ་འདྲ་བོ་མི་འདུག་ལབ་ནི་རྒྱ་ནག་གི་ཚོང་པ་ཚང་མ་སྐད་ཤོར་ནས་རེད་བ། ཚོང་པ་དེ་ཚོ་གི་རི་ཨེག་ཤན་སྒང་ལ་ཤེས་ཀྱི་འདུག་བ་ཁོང་ཚོ་གི། ཚོང་པ་སླེབས་སོང་ངའི་རྩ་ལ་སྔོན་མ་འདྲ་བོ་སླེབས་ཀྱི་མི་འདུག་ད་དེང་སང་ད་ནུབ་ཕྱོགས་ནས་གཅིག་གིས་སླེབས་མ་སོང་། རྐང་ཁ་ཤས་ཤིག་མ་གཏོགས་མི་འདུག་ཚང་མ་ཨེ་ཤི་ཡན་དང་ཡུ་རོ་པི་ཡན་རེད་ཤག་ཡིན་ན་དེ་ཚོ་ཉོ་གི་མི་འདུག་སྔོན་མ་འདྲ་བོ་ཡིན་ན་ཚང་མ་ད་ལྟ་ནི་དཔེ་ཁོ་རང་འཚང་ཁ་རེད་ཟེར། ད་ད་ལྟ་ཉོ་མཁན་ཁོ་རང་མི་འདུག་ལྟ་བྱས་སྐད་ཆ་དྲིས་ཡང་ད་ག་རང་མ་གཏོགས་གཅིག་གིས་དེ་འདྲའི་ཉོ་མཁན་དེ་འདྲ་དང་ཐེ་ཚོམ་མེད་པ་གཏོང་དགའ་མོས་བྱེད་ནི་མི་འདུག་ཅ་ལག་ལ་དགའ་གི་འདུག་ཟེར་ད་ཁོང་ཚོ། ཡིན་ན་ཉོ་ཐུབ་ཀྱི་མི་འདུག་ཟེར། ད་ང་ཚོ་ཚང་མ་ད་དཔེ་ཁོ་རང་གང་ཡང་མེད་པ་ལྷག་སོང་ལབ་ནི་དེ་འདྲའི་གི་གནས་སྟངས་མང་པོ་བཤད་རྒྱུ་ཚང་མ་ད་ནི་རྒྱ་ནག་གི་སེན་སར་བྱས་ནས་ད་རྒྱ་ནག་ངོས་ནས་རྒྱ་ནག་གི་མི་མང་གི་ཚོང་པ་དང་དེ་ཚོ་གི་སྐད་ངན་ཤོར་རྒྱུ་དེ་ཁྱོན་ནས་སྟོན་གི་མི་འདུག་ད་ཁོང་ཚོ་གི་ཚང་མ་བསྡུ་གི་འདུག་ཡ། མེད་པ་བཟོ་གི་འདུག་ཁོ་རང་ཚོ་གི་རོ། བྱེད་དུས་ག་ལ་ཁྱེད་རང་ཚོ་ད་ད་ལྟ་ད་རེས་སང་ཉིན་ནང་ལ་ཞེ་དྲག་མཐོང་གི་མ་རེད། ཁ་སང་ཚ་བོ་ཚ་བོ་ལྟ་ཡོད་ན་ཊེ་རེཌ་ཨེགས་པོ་འདི་གི་ནང་ལ་རྒྱ་ནག་གི་འདི་ནང་ལྟ་ཡོད་པ་ཡིན་ན་ཁྱེད་ཚོ་ཆ་ཚང་ཧ་གོ་རོ། འོ་ད་ངའི་རྡོག་རྡོག་འདི་འདི་རེད། ད་སྐད་ཤོར་འདི་ཤག་རྒྱ་ནག་གི་ཚོང་པ་ཚང་མ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།